ཉེ་ལམ་ཕྱི་ཟླ་2པའི་ཚེས་11ཉིན་བོད་མི་མང་སྤྱི་འཐུས་ཚེ་དབང་རིག་འཛིན་ལགས་ཀྱིས་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཌེ་ནི་ཕེ་སི་ཊན་མཆོག་དང་། གྲོས་ཚོགས་གོང་མའི་འཐུས་མི་ལྕམ་ཨེ་མི་ཀུ་ལ་བུ་ཆར་མཆོག་དེ་བཞིན་ཊི་ན་སི་མིཐ་མཆོག་བཅས་དང་མཇལ་འཕྲད་ཞུས་ཏེ། བོད་ནང་གི་ཛ་དྲག་གནས་སྟངས་དང་། ལྷག་པར་རང་ལུས་མེར་སྲེག་གི་གནས་སྟངས། ཆབ་སྲིད་བཙོན་པ་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་དང་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་སོགས་བོད་དོན་ཐོག་གླེང་སློང་ཤུགས་ཆེ་གནང་ཡོད་པ་རེད། མུ་མཐུད་ཕྱི་ཚེས་12ཉིན་རྒྱ་ནག་ཐོག་ཨ་རིའི་གྲོས་ཚོགས་ཀྱི་འཛིན་སྐྱོང་ཚོགས་ཆུང་གི་སྲིད་བྱུས་འགན་འཛིན་སྐུ་ཞབས་སྐོཊ་ཕི་ལིབས་མཆོག་དང་། བོད་དོན་ཉམས་ཞིབ་པ་ཇོན་ལིན་ཌ་བློམ་ལགས་རྣམ་གཉིས་མཇལ་འཕྲད་གནང་སྟེ། ཨ་རིའི་གྲོས་ཚོགས་ནས་བོད་དོན་དང་འབྲེལ་བའི་རྒྱ་ནག་ཐོག་སྲིད་བྱུས་འཛིན་ཕྱོགས་སོགས་ཀྱི་སྐོར་གླེང་སློང་ཞུས་གནང་ཡོད་པ་རེད། དེ་ནས་སྤྱི་འཐུས་ཚེ་དབང་རིག་འཛིན་ལགས་ཀྱིས་ཨ་རིའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོར་མཉམ་ཞུགས་ཀྱིས། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པི་ལོ་སི་མཆོག་དང་ཟུར་དུ་མཇལ་འཕྲད་གནང་སྟེ། ཁོང་ནི་བོད་ཀྱི་གྲོགས་མོ་ངོ་མ་ཞིག་ཡིན་པ་དང་། བོད་དོན་ཐོག་ཡུན་རིང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་བ་མ་ཟད། བོད་དོན་ཐོག་སྔར་ལས་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་འདུག།